ཨ་ནི་མི་གི་ད་གཅིག་གཉིས་ད་ལབ་མཁན་མེད་པ་ཡོད་ཁོ་ར་མ་རེད། ཡིན་པ་རེད། ལབ་ཀྱི་རེད། ཡིན་ནའི་གཅིག་གཉིས་དེ་ཉན་གྱི་ཡིན་པས་ཀྱི་ཁྱེད་རང་མི་ཚེ་ཡག་པོ་ཞིག་སྐྱེལ་གྱི་ཡིན་པས། དུས་རིང་པོ་དེ་སོ་སོ་བསམ་བློ་བཏང་དགོས་རེད་བ། དེ་རེད་མ་གཏོགས་གཞན་པ་ཅིག་དཀའ་ངལ་མ་འཕྲད་ཅི་ཡོད་མ་རེད། མི་ཚེ་གང་ཚོ་དཀའ་ངལ་ཅིག་འཕྲད་འཕྲད་པ་ཅིག་འགྲོ་དགོས་རེད། མི་ཚེ་སྐྱེལ་དགོས་རེད་བ། དཀའ་ངལ་ཆེ་ཆུང་ཅིག་མེད་པ་ལ་དཔག་པའི་འགྲོ་དགོས་རེད་ད། ཡིན་ནའི་དེ་ཚོ་དཀའ་ངལ་དེ་སོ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 ་གི་བདེན་པའི་གི་དཀའ་ངལ་དེ་མི་གཞན་པའི་སྒང་ལ་གཡུག་བཞག་ན་སོ་སོ་སྐྱིད་པོ་བྱུང་ཡ་མེད་པ་དེ་ཐག་ཆོད་རེད་ད། སོ་སོ་སོ་ཐག་ཆོད་དགོས་རེད། སོ་སོ་སྐྱིད་པོ་བསྡད་དགོས་རེད། ཧྥི་རི་ཌམ་དེ་སོ་སོ་དགོས་རེད་བ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་ལས་རིམ་ནང་བཞུགས་སྒར་སུ་སྤྱན་ཞུ་བསྟན་འཛིན་མ་རི་ཀོ་ལགས་ཁོ་རང་ཕེབས་ཡོད། མ་རི་ཀོ་ལགས་ཆ་མཚོན་པ་ཡིན་ན་བོད་པའི་བཙན་བྱོལ་ནང་གི་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་Tibetan Transgender Women ཐོག་མ་དེ་ཆགས་ཀྱི་ཡོད་པ་དང་། ཁོང་ལོ་ན་ཆུང་དུས་ལོ་7་ཙམ་རིང་གྲྭ་པ་ཀྱང་གནང་མྱོང་འདུག་འོན་ཀྱང་ཕྱིས་སུ་སྐྱེས་པའི་ལུས་ལ་བུད་མེད་ཀྱི་གཤིས་སྤྱོད་ལྡན་པ་ར་སྤྲོད་བྱུང་རྗེས་ད་ལྟའི་ཆར་བུད་མེད་གནང་བཞུགས་ཤག་མ་རི་ཀོ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་བཙན་བྱོལ་ནང་ལ་ཁྱེད་རང་བུད་མེད་ཀྱི་ངོ་བོ་བརྗོད་ར་དེ་ལྟར་Transgender Women ཅེས་ཐོག་མ་ཕེབས་བྱས་ནི་ལོ་10་ཙམ་ཅིག་ཕྱིན་གྱི་འདུག་འདིའི་ནང་ལོགས་ལ་ཐོག་མའི་ཉམས་མྱོང་འདི་དང་ད་ལྟའི་བར་ལོ་10་གི་བརྒྱུད་རིམ་འདི་ནང་ལ་ཁྱད་པར་འདྲ་ཅིག་དམིགས་བསལ་མཐོང་གི་འདུག་ན་སྤྱི་ཚོགས་ནང་ལ། ད་འདི་དང་པོ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་གི་ལས་རིམ་འདི་ང་ཚོ་ད་LGBTQ སྒང་ལ་གསུང་གི་ཡོད་དུས་སྐབས་ལ་ཨ་ནི་ད་འདིའི་སྐོར་ལ་ང་ཚོ་ད་དྲི་བ་ཁོ་རང་འགོ་ཚུགས་དུས་ཁོ་རང་ཨེ་འདྲ་འདྲ་བོ་ཅིག་དྲི་བ་ཡག་པོ་འདྲ་བོ་ཞིག་འདུག་ཁ་ཅིག་ན་ནམ་རྒྱུན་ང་ཚོ་ཅིག་ཨིན་ཊར་ཁ་ལག་བཅར་འདྲི་མང་པོ་བྱེད་དུས་སྐབས་ལ་ཚང་མ་ཅིག་ང་ངོ་སྤྲོད་བྱེད་ཅིག་ཅིག་ལོ་10་ཙམ་ཨེ་འདྲ་རང་བྱེད་ནས་བསྡད་ཡིན་པ། ད་ད་ལྟ་འདི་དངོས་གནས་འདི་དྲི་བ་འདི་ག་འདྲ་བོ་ཞིག་རེད་ཞེ་ན། སྔོན་མ་ལོ་10་11་ད་ལོ་11་འགྲོ་གི་ཡོད་རེད། ང་མ་རི་ཀོ་ཆགས་ནས་རེད་བ། ཨ་ནི་འདི་གི་བར་ལ་འགྱུར་བ་དངོས་གནས་ཧང་ལས་པ་མང་པོ་ཐེབས་སོང་། ང་རང་མཐོང་གི་མཐོང་གི་ལ། གཅིག་ནས་ང་རང་སོ་སོ་གི་བསམ་བློ་བཏང་ཕྱོགས་ཡིན་ནའི་རེད། ཅིག་ང་རང་སོ་སོ་གི་མི་གཞན་པ་ལ་ལྟ་སྟངས་ཡིན་ནའི་རེད། མི་གཞན་པས་ཀྱི་ངའི་སྒང་ལ་བསམ་བློ་བཏང་སྟངས་ཡིན་ནའི་རེད། མི་གཞན་པས་ཀྱི་ངའི་སྒང་ལ་ལྟ་ཕྱོགས་ཡིན་ནའི་རེད། ཚང་མ་རྦད་ཁོ་རང་ད་དངོས་གནས་ཀྱི་ད་ཅིག་ང་རང་ང་རང་གི་དཀའ་ལས་བརྒྱབ་གདོང་ལེན་བྱས་ང་རང་གི་ལས་ཀ་ག་རེ་ཡིན་ནའི་ཅིག་བྱས་བཞག་རྒྱུ་དེ་ལ་ཅིག་ད་ལྟ་གི་ཐོག་ད་ལྟ་དུས་ཚོད་འདི་ད་ཡིན། ད་ལྟ་དུས་ཚོད་འདི་སྒང་ནས་ཅིག་ལྟ་དུས་སྐབས་ལ་དངོས་གནས་ཅིག་ང་ལ་རྒྱབ་སྐྱོར་དང་ག་རེ་ཡིན་ནའི་ཅིག་ཧ་ལས་པ་ཅིག་ཡག་པོ་ཅིག་ཡོད་པ་དེ་ངས་དངོས་གནས་མཐོང་གི་འདུག་འདི་ནང་ལ་ད་དུང་ང་ཚོ་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ཁོ་རང་དངོས་གནས་ཀྱི་ངས་ཀྱི་ལྟ་གི་ལྟ་གི་ལ་LGBTQ སྒང་ལ་ཡིན་ན་ཅིག་མངོན་གསལ་དོད་རུ་འགྲོ་ཡ་འདྲ་བོ་དང་ཅིག་ཕྱི་གསལ་ནང་གསལ་ཅིག་དཔེ་མང་པོ་མཐོང་ཡ་འདྲ་བོ་ཅིག་བྱུང་སོང་། ཡ་འདི་གི་ལོ་10་ནང་ལོགས་ལ་ད་འདི་གི་ངས་ག་ལབ་དགོས་རེད། ང་རང་གི་འཚོ་བ་ཡིན་ནའི་རེད། ད་གིན་གོང་ལ་ཞུས་པ་ནང་བཞིན་ཅིག་ག་རེ་ཡིན་ནའི་སྤྱི་ཚོགས་འདིའི་ནང་ལོགས་ལ་འགྱུར་བ་དངོས་གནས་ཀྱི་མི་གི་བསམ་བློ་བཏང་ཕྱོགས་སྒང་ནས་དཔེ་ཤུགས་ཆེན་པོ་ཅིག་ཐེབས་ཆོག་ཅིག་ངས་མཐོང་སོང་། ལགས་འོང་། ཐུགས་རྗེ་གནང་། ད་དེ་གཏམ་བཟང་འདྲ་ཅིག་ཆགས་ཡོད་རང་། ད་གཏམ་བཟང་རེད། ཡིན་པ་རེད། ཡ་ཡ། ད་ལྟའི་འགྱུར་བ་མང་པོ་ཅིག་འགྲོ་ལྷག་འདུག་ཡ་ད་འགྱུར་བ་མང་པོ་འགྲོ་ལ་ད་འདི་ང་ཚོ་གི་ལབ་ཐུབ་ཀྱི་མི་འདུག་ཨ། འགྱུར་བ་འགྲོ་ལ་ཡ་འདི་གོ་སྐབས་དང་དུས་ལ་འགྲོ་གི་འདུག་མ་གཏོགས་འདི་བཏང་དགོས་རེད་འདི་བྱེད་དགོས་རེད་ལབ་དུས་ཡང་ཉན་ཡ་ཁག་པོ་འདྲ་བོ་ཞིག་ཡོད་རེད། ཁོ་རང་བཞིན་གྱི་ཅིག་འགྱུར་བ་ཅིག་ཐེབས་ན་ཐེབས་རེད་མ་གཏོགས་འདི་ལ་ང་ཚོ་ད་ཨུ་ཚུགས་བརྒྱབ་ནས་དེ་ཁྱེད་རང་བྱེད་དགོས་རེད་ལབ་ནས་བྱེད་ན་དེ་ཡང་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ང་ཚོ་མི་མ་གཞི་ནས་ཉན་ཡ་དཀའ་ལས་ཁག་པོ་ཡོད་པ་ཅིག་བྱེད་དགོས་རེད་ལབ་དུས་དེ་བྱེད་ཀྱི་མ་རེད། ཁོ་རང་བཞིན་གྱི་འགྱུར་བ་ཅིག་ཐེབས་སོང་ན་དེ་ཐེབས་ད་དེ་ཅིག་ག་ལབ་དགོས་རེད། མི་གི་བསམ་བློ་བཏང་ཕྱོགས་སྒང་ནས་འགྱུར་བ་ཐེབས་ཡ་ཅིག་འདུག་བ། དེ་ངས་དངོས་གནས་ཡག་པོ་མཐོང་གི་འདུག་ལགས་འོང་། ཐུགས་རྗེ་གནང་། མ་རི་ཀོ་ལགས་ཆ་མཚོན་པ་ཡིན་ན་ཆུང་དུས་ལོ་7་ལྷག་ཙམ་ཞིག་གི་རིང་དགོན་པ་ནང་ལ་བཞུགས་མྱོང་འདུག་བ། གྲྭ་པ་གནང་བྱས། སྐབས་དེ་དུས་དགོན་པའི་ནང་གི་ཁོར་ཡུག་དེ་ཧ་ཅང་གི་མ་འདྲ་བ་ཞིག་ར། འདི་སྐབས་དེ་དུས་ཀྱི་མྱོང་ཚོར་ནང་ལ་ཁྱེད་རང་གི་སོ་སོའི་ར་སྤྲོད་བྱུང་ཡས་དེ་ནང་ལ་དངོས་གནས་ཤུགས་རྐྱེན་འདྲ་ཅིག་གཟིགས་ཀྱི་འདུག་བས། ད་གྲྭ་པ་ཡིན་དུས་སྐད་ཆ་བཤད་ཀྱི་ཡོད་ན། ད་གང་འདི་ཞུ་བ་ད་འདི། ད་ལོ་7་8་རིང་ག་ལ་གྲྭ་པ་བྱས་དགོན་པ་ནང་ལ་བསྡད། དེ་ནས་མར་ཡོང་རྡ་རམ་ས་ལ་ལ་གྲྭ་ཆས་གྱོན་ནང་ལ་བསྡད། ཨོ་སི་ཀྲི་རིང་པོ་བསྡད་རེད་པ། ད་ཁྱེད་རང་གི་དྲི་བ་འདིའི་ནང་ལོགས་ནས་ངེད་ཀྱི་ག་རེ་དྲན། ང་གྲྭ་པ་ཡིན་པའི་སྐབས་ལ་ཡིན་ན་ཡང་དངོས་གནས་བུད་མེད་ཀྱི་ད་ག་ལབ་དགོས་རེད། གཤིས་ཀ་ལབ་དགོས་རེད། གཟུགས་པོ་ལ་འདི་གི་སྔོན་ནས་ཁོ་རང་ཡོད་རེད། ད་སྐུ་ཞབས་གྲྭ་པ་མ་བྱེད་སྔོན་ནས་ཆུང་ཆུང་སྐབས་ནས་སློབ་གྲྭ་ད་བསྡད་དུས་ནས་ཁོ་རང་ང་རང་གྲོགས་མོ་རྐྱང་རྐྱང་མཉམ་དུ་ལ་ཁོར་ཡུག་ནང་ལོགས་ལ་བསྡད། ཨ་ནི་ཅིག་ ཡིན་ན་ཡང་དགོན་པ་གི་ནང་ལོགས་ལ་ཚང་མ་གྲྭ་པ་ཡིན་དུས་སྐབས་ལ་ཡང་སོ་སོ་གཅིག་པུ་ཅིག་ང་ཡིན་ན་དངོས་གནས་ཏིས་ང་རང་དྲན་ཡ་མང་ཤོས་དེ་ལ་དཔེ་ཅིག་ཡོད་ད། དངོས་གནས་ལོགས་ཀ་རོ་ཅིག་ང་རང་ལྟ་ནས་ད་ལྟ་བསམ་བློ་བཏང་ནས་ད་དཔེ་ལོགས་ཀ་རོ་ཞིག་རེད་ཤག་ཁ་ཅིག་ན་ང་གྲྭ་པ་ཡིན་པའི་སྐབས་ད་ཇོ་ད་མཉམ་དུ་རྩེ་བཤད་ན་ང་ཆོབ་ཏོ་ལ་ཅིག་ཡ་ཝེ་སི་ལིན་གྱི་སྣུམ་བྱུག་ཡ་འདྲ་བོ་དང་ཅིག་གདོང་པ་ལ་ཅིག་ཞག་རྩི་བྱུག་ཡ་འདྲ་བོ་དེ་དོ་སྣང་དཔེ་ཡོད་ཅིག་བུ་མོ་ནང་བཞིན་ད། ཡིན་ནའི་དེ་འདྲའི་གི་མངོན་གསལ་དོད་པོ་ད་བྱེད་ཐུབ་ཀྱི་མ་རེད། ཁ་ཅིག་ན་དགོན་པ་ན་གྲྭ་པ་རྐྱང་རྐྱང་རེད་བ་ཡ། ཨ་ནི་ད་འདི་དྲི་བ་ལ་མཐུད་ན་ད་འདི་གི་ད་གྲྭ་པ་ཡིན་པའི་སྐབས་ལ་བུད་མེད་ཀྱི་གཤིས་ཀ་དེ་འདི་གི་སྔོན་ནས་ཁོ་རང་ཆུང་དུས་ནས་ཡོད་རེད། ཨ་ནི་དཀའ་ངལ་ག་འཕྲད་སོང་ལབ་ན་ད་ག་འཕྲད་ཡོད་མ་རེད་དེ། ཡིན་ན་ཡང་དེ་དུས་སྐབས་ནས་བུད་མེད་ཀྱི་རྩ་ད་ག་ལབ་རེད། ཅིག་གཤིས་ཀ་དང་ཅིག་ཧོར་མོན་སི་ལབ་ཀྱི་རེད་བ། ཧོར་མོན་དེ་དུས་ནས་དཔེ་ཤུགས་ཆེན་པོ་ཡོད་རེད། དེ་དུས་ནས་འགོ་བཙུགས་ཚར་རེད་དེ། མ་རི་ཀོ་ཆགས་ཡ་ཅིག་ཡིན་པ་ད་གཏན་འཁེལ་རེད་ད། རེད། ནའོ་དེ་བྱས་ན་ད་ལྟ་རང་ཞུ་ཡ་བྱས་ན་གྲྭ་པ་མ་ཆགས་སྔོན་ལ་ཚོར་བ་དེ་ཤུགས་ཆེན་པོ་འདུག་གསུངས་སོང་ར། རེད་རེད། བྱས་ཙང་ཚོར་བ་ཐོག་མ་དེ་ག་དུས་སླེབས་ན་དེ་ཅིག་གསུང་ཐུབ་ཡོད་ན། ཡང་ན་ཅིག་ད་ཨོ་ཁེ། དཔེར་ན་ཆ་བཞག་ན། དཔེར་ན་ཆ་བཞག་ན་ཆུང་ཆུང་སྐབས་ལ་ང་སློབ་གྲྭ་ཉི་མ་སུ་ཇཱ་རེད་བ། སུ་ཇཱ་འགྲོ་དུས་ང་ཚོ་ལས་བྱེད་སྤུ་གུ་དེ་ཚོ་ཚང་མ་བུ་གུ་རུབ་ཁོ་རང་རྩེད་མོ་རྩེ། ཨ་ནི་ང་ཚོ་བུ་མོ་བུ་མོ་གུ་རུབ་རྩེད་མོ་རྩེ། ང་ག་དུས་ནས་བུ་མོ་གུ་རུབ་མཉམ་དུ་ཡོད་རེད། ཨ་ནི་ཅིག་དེ་དུས་ནས་གཞས་འཁྲབ་སྟངས་ཡིན་ནའི་བུད་མེད་ཀྱི་འཁྲབ་སྟངས་འདྲ་བོ་བྱས། ཅིག་རྩེད་མོ་རྩེ་རོགས་ཡིན་ནའི་བུ་མོ་རྐྱང་རྐྱང་བྱས། ཅིག་ག་བ་འཆམ་རོགས་འཆམ་ག་འགྲོ་ནའི་བུ་མོ་རྐྱང་རྐྱང་བྱས། དེ་དུས་ནས་ཁོ་རང་ང་ཅིག་དེ་དུས་ངའི་གྲོགས་མོ་འདི་གིས་ང་ལ་བརྙས་ཙམ་ལབ་ཀྱི་རེད། ད་དེ་དུས་ག་ལ་ང་ཚོ་ད་བུ་དེ་ཚོ་གིས་ད་དེ་དུས་ད་ལྟའི་དུས་ཚོད་ནང་བཞིན་གྱི་མཐོང་རྒྱ་ཡོད་མ་རེད། མགོ་ཚོས་ཀྱི་མ་རེད། ཅིག་བུ་ལི་བྱེད་ཡ་གི་ཚིག་དེ་འདྲ་ཡོད་བ། ཚིག་ནག་པོ་དེ་འདྲ་ལབ་ཡ་དེ་འདྲ་ད་མང་པོ་བྱུང་མྱོང་། དེ་དུས་ཆུང་ཆུང་སྐབས་ནས། དེ་དུས་ནས་ཁོ་རང་ངས་ཧ་གོ། ང་ཏིས་ཡ་ད་བུ་གི་གཟུགས་པོ་ནང་ལ་བུ་མོའི་གི་ཅིག་གཤིས་ཀ་ཡོད་ཅོག་དང་ཅིག་ཡོད་བ། བསམ་བློ་ཡོད་ཅོག་དེ་དེ་དུས་ནས་དཔེ་ང་ལོ་4-5་ནས་ཧ་གོ་གི་ཡོད་ས་ཡོད་ཡ། I mean ཧ་གོ་གི་ཡོད། ད་ག་དུས་དེ་དུས་ནས་ཁོ་རང་ང་ཚོ་རྩེད་མོ་རྩེ་རོགས་ཚང་མ་གྲོགས་མོ་རྐྱང་རྐྱང་རེད་བ་ཡ། ཡ། ལགས་སེ། ད་དུང་ངའི་གྲོགས་མོ་གཅིག་གིས་ད་དུང་ལབ་མྱོང་ཡོད། ད་མ་རི་ཀོ་དེ་དུས་ང་ད་ང་རང་མིང་དངོས་གནས་དེ་ལབ་ཀྱི་རེད་བ། ཆུང་དུས་སྐབས་མིང་དེ་ལབ་དུས་ཁོ་ཚོས་ལབ་ཀྱི་རེད། ཁྱེད་རང་མ་རི་ཀོ་ད་ལོ་18་ཟིན་དུས་ག་ལ་ད་ཁྱེད་རང་པད་ཁོ་རང་བུ་མོ་ཆགས་ཀྱི་རེད་འགྲོ་ལབ་ནས་ང་ངས་རྩ་ནས་ལབ་མྱོང་ཡོད་དངོས་གནས། ཡིན་ནའི་དངོས་གནས་འདི་ཁ་ཐིག་པོ་འདྲ་བོ་ཞིག་བྱས། ང་ལོ་18་སྐབས་ལ་མ་རི་ཀོ་ཆགས་རེད། ཡ། ལགས་སེ་ལགས་སེ། ད་ལྟ་རང་ལོ་18་ལ་མ་རི་ཀོ་ཆགས་དུས་ད་འདི་སྤྱི་ཚོགས་ནང་ཡོངས་གྲགས་ཆེན་པོ་ཞིག་ཆེ་ར། སྐབས་དེ་དུས་རང་ལ་བཅར་འདྲི་ཞུ་མཁན་ཀྱང་མང་པོ་ཞེ་དྲག་སླེབས་ཤག་སྐབས་དེ་དུས་བཅར་འདྲི་ཞུས་ཚར་བའི་རྗེས་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྱེད་རང་ལ་མཐོང་ཚུལ་དང་དེ་ནས་ཅིག་སྐབས་དེ་དུས་ཁྱེད་རང་ལ་དམིགས་བསལ་གྱི་སྒེར་གྱི་ངོས་ནས་དཀའ་ངལ་དེ་འདྲའི་ག་འཕྲད་གནང་སོང་། ད་བཅར་འདྲི་དང་ཤོས་དེ་དུས་བབ་ཡིན་དྲན་གྱི་འདུག་དེ་རྗེས་ལ་VOT ཡིན་ས་ཡོད། ཨ་ནི་དུས་བབ་མཉམ་དུ་ང་ཚོ་ཚགས་པར་སྒང་ནས་སྟོན་དུས་སྐབས་ལ་ད་འདི་སློབ་གྲྭ་ཁག་དེ་བ་ལ་མང་པོ་ཅིག་གིས་ཧ་གོ་འདུག་ད་ལྟ་VOT མཉམ་དུ་བྱེད་ཕྱོགས་དེ་ཁོ་རང་ཚོ་གིས་ང་ཚོ་ཨེ་འདྲ་བྱས་ནས་ད་པར་རྒྱབ་བྱས་ང་ཚོ་གི་བརྙན་ཐུང་བཟོས་བྱས་དེ་སྐད་ཆ་བཤད་རེད་བ། ད་དེ་དུས་སྐབས་ལ་ང་བཤད་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་སོ་སོ་དེ་དུས་ག་ལབ་རེད། ཅིག་ཚོར་བ་འདི་རང་བཤད་ད་པ་ཐུང་བཤད་བཞག་རེད་བ། དགོངས་དག་དེ་དུས་སྐབས་ལ། དེ་དུས་དེ་བརྙན་ཐུང་དེ་དངོས་གནས་དཔེ་ཡག་པོ་ད་ག་ལབ་ཁྱབ་བསྒྲགས་འགྲོ་རེད། ཨ་ནི་འདི་གི་བརྒྱུད་ནས་མི་མང་ཚོ་གིས་ད་དངོས་གནས་དེ་དུས་ཁ་ཤས་རེ་ཟུང་ཅིག་ཧ་གོ་མཁན་ཁ་ཤས་ཅིག་གིས་ད་རྒྱབ་སྐྱོར་དང་དེ་འདྲ་ཅིག་བྱས་ཡོད་རེད། ཡིན་ན་འདི་སྐབས་ལ། ཧ་མ་གོ་མཁན་ལབ་ཀྱི་མེད། ཡིན་ན་ཡང་ཅིག་མགོ་མ་ཚོས་ནས་ཅིག་ཡོད་ག་རེ་ཡིན་ན་དེ་ད་སྔོན་མ་གྲྭ་པ་དེ་ཧོབ་དེ་ག་ལ་དེ་འདྲའི་བུ་མོ་འདྲ་བོ་ཅིག་ག་འདྲས་བྱས་རེད་ཆགས་རེད་ལབ་ནས་ཡང་དོགས་པ་གང་ནས་རེད། ཅིག་དེ་དུས་ག་ལ་མི་གི་རྣ་བ་མ་འགྲོ་བའི་ཕྱོགས་མང་ང་འདྲ་བོ་ཅིག་བྱས། ཡང་ཁ་ཤས་མང་ཆེ་ཤོས་ཡང་ཅིག་སོ་སོ་མགོ་མ་ཚོས་ནས་ཀོན་ཕིའུ་སི་ལབ་ཡོད་པ་དེ་འདྲའི་འདྲ་བོ་ཅིག་བྱས། ཡང་ཁ་ཤས་ཀྱིས་ནི་ད་འདི་ད་བུ་མ་བྱས་བུ་མོ་འདྲ་བོ་ཅིག་ག་རེ་བྱས་ནས་ཡང་ཅིག་ནག་པོ་ཚིག་རྩུབ་ལབ་ཡ་དེ་འདྲའི་གི་ཡང་ད་གནས་སྟངས་མང་པོ་ཅིག་འཕྲད་ཡོད། ད་དེ་འདྲའི་འདྲ་བོ་ཅིག་ར། ཡིན་ནའི་འདི་དེ་དུས་སྐབས་ཀྱི་གནས་སྟངས་འཕྲད་ཕྱོགས་དེ་ཚོ་ད་ལྟ་བསམ་བློ་བཏང་ན་འདི་ཚང་མ་ཉམས་མྱོང་འདྲ་བོ་བྱས་ནས་ང་རང་ལ་སློབ་སྦྱོང་འདྲ་བོ་ཞིག་རག་སོང་། དངོས་གནས་འདི་གིས་ང་རང་སོ་སོ་གཤིས་ཀ་ལ་དཔེ་ཅིག་སོ་སོ་བསམ་བློ་བཏང་ཕྱོགས་སྒང་ནས་ཁོ་རང་ཕན་ཐོགས་པོ་འདྲ་བོ་ཞིག་ད་ལྟ་བསམ་བློ་བཏང་འདི་ཚང་མ་སློབ་སྦྱོང་རེད་ཤག་ལབ་ཡ་ཞིག་བ། ཨོ་ཡ། རེད་རེད། ལགས་སེ། ང་ད་ལྟའི་དྲན་ཕལ་ཆེར་ང་སློབ་གྲྭ་ལ་ཡོད་རྒྱུ་རེད། དེ་དུས་ཁྱེད་རང་འདུག་བྱས་ནས་མ་རི་ཀོ་ལ་ནི་འདུག་བྱས་ནས་ཡོངས་གྲགས་ལ་སྐད་གྲགས་ཆགས་དུས་ཡིན་ནའི་ངའི་བསམ་པ་ལ་འདི་དངོས་གནས་ཀྱི་ཅིག་ སྤོབས་པ་དང་དངོས་གནས་ཀྱི་བློ་ཁོག་གི་བྱ་སྤྱོད་ཅིག་རེད་བསམ་གྱི་འདུག་འདིའི་རྐྱེན་གྱིས་སྤྱི་ཚོགས་ལ་དངོས་གནས་ཤུགས་རྐྱེན་ཆེན་པོ་ཞེ་དྲག་ཞིག་ཕེབས་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་དངོས་གནས་ངའི་མིག་ཧང་སང་ཡག་པོ་རེད་བསམ་གྱི་འདུག་ལགས། ཐུགས་རྗེ་ཆེ། འདི་འདྲ་བོ་ཡིན་ན་ད་ཤུགས་རྐྱེན་ཐེབས་ཡག་དང་དེ་ཚོ་མིག་དཔེ་བཟང་པོ་ལབ་ནས་དེ་དུས་སྐབས་ལ་ད་ང་རང་གི་འགོ་ཚུགས། I mean ང་རང་ཧ་གོ་གི་མེད། Like དེ་འདྲ་ཆགས་ཀྱི་རེད། ད་ལྟ་ནང་བཞིན་དེ་འདྲ་འདི་ནང་བཞིན་གྱི་ཅིག་ག་ལབ་རེད། གྲུབ་འབྲས་བཟང་པོ་ཅིག་ཐོབ་ཡག་དེ་འདྲ་ཅིག་དང་ཡ་མི་མང་གི་དེ་གམ་གྱི་ཅིག་རྒྱབ་སྐྱོར་གནང་ཡག་དང་ཅིག་དེ་འདྲ་ངེད་ཀྱི་བྱུང་གི་རེད་རྩ་བ་ཉིད་ནས་བསམ་མ་ཡོད། དེ་དུས་སྐབས་ལ་ག་རེ་བྱས་རེད། ང་རང་ཅིག་སྐྱིད་པོ་ཡོང་ཡག་ཅིག་དང་ང་རང་ཅིག་ད་ཨིན་ཇི་ཚིག་ལ་མ་སོང་ན་comfortable life ལབ་དགོས་རེད། སོ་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 སྐྱིད་པོ་བྱུང་ཡག་ཅིག་དེ་འདྲའི་འདྲ་བོ་ཅིག་མ་གཏོགས་བསམ་བློ་འཁོར་ཡོད་མ་རེད། ད་ང་རང་ག་དུས་བདེ་བོ་ཡོད་ན་ང་རང་ག་བྱུང་ནས་ང་རང་སྐྱིད་པོ་བྱུང་སོང་ན་ཅིག་སྤྱི་ཚོགས་དང་དེ་ཚོ་ང་འབྲེལ་བ་མེད་ལབ་ཡག་ཅིག་དེ་དུས་སྐབས་ལ་དངོས་གནས། ད་འདི་ཕྱིས་སུ་དེ་གི་རྣམ་པ་འདི་ནས་ཅིག་ཡར་རྒྱས་འགྲོ་ཡར་རྒྱས་འགྲོ་དུས་ཨ་ནི་ཅིག་སྤྱི་ཚོགས་དང་མཉམ་དུ་མཐུན། ཅིག་ག་རེ་ཡིན་ནའི་ཅིག་མཉམ་དུ་མཉམ་ལས་བྱེད་ཡ་དང་དེ་ཅིག་མང་པོ་ཅིག་བྱུང་ཡོང་དུས་སྐབས་ལ་ཨ་ནི་ད་ད་ལྟ་དུས་ཚོད་ནང་བཞིན་རེད། གྲུབ་འབྲས་ཡག་པོ་འདུག་བ། ཁྱེད་རང་ཡིན་ནའི་མཐོང་གི་རེད། ད་ང་ཚོ་རྡ་རམ་ས་ལ་ལ་བཞུགས་ནའི་རེད། བོད་པ་ཡུལ་གྲུ་ཁག་ག་བ་ལ་ཡོད་ན་ཡང་ཚང་མ་གི་ཅིག་ལྟ་ཕྱོགས་ཁོ་རང་བེད་ཁོ་རང་ལོགས་ཀ་འདྲ་བོ་ཞིག་ཡག་པོ་དཔེ་འདུག་ཡ། ད་ལྟ་འདི་ཞིག་བཀའ་འདྲི་ཞུ་དགོས་བསམ། དེ་སྔོན་གྱི་བཅར་འདྲི་ནང་ལ་ཁྱེད་རང་གིས་ད་ལྟ་སྤྱི་ཚོགས་ནང་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་དགོས་ཡོད་ན་འདི་སློབ་གྲྭའི་ནས་སྐྱེད་སྲིང་བྱས་ཏེ་གལ་ཆེན་པོ་རེད་ཤག་གསུངས་ཤག་དེ་འདྲའི་གསུངས་དུས་ཁྱེད་རང་གི་ངོས་ནས་སློབ་གྲྭའི་ནང་ལོགས་ལ་དེ་འདྲའི་ཕོ་མོ་ངོ་སྤྲོད་དེ་འདྲའི་གི་སྒང་ལ་ཁོར་ཡུག་བཟང་པོ་ཅིག་བསྐྲུན་ཡ་ལ་ཐབས་ལམ་ཡག་ཤོས་འདྲ་བོ་ཅིག་གང་དགོངས་ཀྱི་འདུག་ད་འདི་ངས་ལ་ངས་ཞུ་ད་ཞུ་ཡི། ཡིན་ནའི་ད་འདི་སློབ་ཚན་དང་འདི་འདྲའི་ང་འབྲེལ་བ་ཞིག་ཡོད། ང་འབྲེལ་བ་ད་འབྲེལ་བ་ཡོད་མ་རེད་ལབ་ནས་ཁྱད་མཚར་པོ་ཞིག་འདུག་སློབ་ཚན་ནང་ལོགས་ལ་འདི་འདྲའི་བླུག་ཡ་ད་ཡག་པོ་ད་རེད། དངོས་གནས་ཅིག་སློབ་སྦྱོང་འདྲ་བོ་ཞིག་རག་གི་རེད། དེ་ཚོ་ང་ཚོ་ཅིག་ཕོ་མོའི་གི་འབྲེལ་བ་གི་སྒང་ནས་ཡིན་ནའི་ཅིག་ང་ཚོ་གི་ད་ག་རེ་བྱུང་ད་དེ་ཚིག་དེ་མ་རང་ཁེལ་མ་ད། ཡིན་ཡང་རྡོག་རྡོག་ངེད་ཀྱིས་ད་གིན་གོང་ལ་ཞུ་བ་ནང་བཞིན་རེད། ང་ཚོ་ང་ཆུང་ཆུང་སྐབས་སློབ་གྲྭ་བསྡད་དུས་སྐབས་ལ་ཁོང་ཚོ་གིས་ང་ལ་ཅིག་ང་བུ་མོ་འདྲ་བོ་ཅིག་ཞུ་བྱས། བུ་མོ་གི་ཅིག་ནང་ལོགས་ལ་གྲོགས་མོ་རྐྱང་རྐྱང་མཉམ་དུ་འཆམ་བྱེད་དུས་སྐབས་ལ་ཅིག་ཚིག་རྩུབ་འདྲ་བོ་དེ་འདྲ་མང་པོ་ཅིག་ལབ་ནས་སྤུ་གུ་ལ་དཔེ་གནོན་ཤུགས་ཆེན་པོ་འགྲོ་གི་འདུག་བ། ཁ་ཤས་དེ་འདྲས་ཀྱི་གནོན་ཤུགས་ཀྱིས་སོ་སོ་མར་ཐོན་མ་ཐུབ། ཨ་ནི་སོ་སོ་སོ་བེད་ཁོ་རང་དཀའ་ངལ་འཕྲད། ཨ་ནི་སོ་སོ་ཡིན་པ་དེ་ངོ་བོ་ལྟོས་ཏེ་ཁ་ལོག་རེད། སྟོན་མ་ཐུབ་ནས་ཨ་ནི་དེ་སློབ་གྲྭ་གི་ར་བ་ཆུང་ཆུང་དེ་ནང་ལོགས་ལ་ཁོ་རང་གི་བུ་སུ་དོག་པོ་ཅིག་ང་རང་ལ་ཡང་བྱུང་མྱོང་ཡོད་དེ། ང་དེ་དུས་ད་ཏིས་འདི་ཡིན་ས་རེད། བསམ་བློ་ཡག་པོ་བཏང་ན་ཕོག་ད་ཕོག་ཡིན་པ་རེད། ཕོག་གི་རེད་བ། ཚིག་སྡུག་ཅག་ག་རེ་ལབ་ནས་མི་ལ་མ་ཕོག་ཡ་ཡོད་མ་རེད། ཡིན་ན་ཡང་དེ་འདྲའི་སྒང་ལ་ང་ཡང་ངེད་ཀྱི་དེ་འདྲའི་གི་ཅིག་ང་འཛིང་བྱ་སྤྱོད་འདྲ་བོ་དང་དེ་འདྲའི་ད་ཡི་བསམ་བློ་ཞེ་དྲག་འཁོར་གི་མི་འདུག་ཨ་ནི་དེང་སང་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་ང་ཚོ་མང་པོ་མཐོང་མྱོང་ཡོད། ཅིག་ང་རང་འདྲ་བོ་ཡིན་ན་སྤུ་གུ་ཁ་ཤས་སྙིང་རྗེ་ཆུང་ཆུང་ནས་ཁོ་རང་བུ་མོ་ནང་བཞིན་བྱས་དེ་ཅུང་མཐོང་གི་འདུག་ཨ་ནི་ང་ལམ་སང་ཧ་ང་རང་དྲན་ཡས་ང་རང་ཆུང་ཆུང་སྒང་དྲན་ཡས་ཅིག་ཧོབ་དེ་སྒང་དེ་འདྲའི་སྐབས་ལ་ངས་ག་རེ་ཟེར་འདུག་བསམ་ཤེས་ལབ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་སློབ་གྲྭ་ནང་དེ་བ་དམིགས་བསལ་གྱི་ཁོར་ཡུག་དེ་ནང་ལ་ཁོར་ཡུག་ཆུང་ཆུང་ཅིག་ནང་ལོགས་ལ་མི་གིས་མི་ལ་ལམ་སང་སྐྱོན་བཙུགས། མི་ལམ་སང་ཅིག་མིང་བཏགས་བྱས་ན་ཕར་ཕྱོགས་དེ་སོ་སོ་ག་རེ་ཡིན་པ་དེ་བྱེད་དགོས། གཤིས་ཀ་དེ་ལབ་ཡ་དེ་ང་ཚོ་ད་འདི་རེད་བ། བེད་ཁོ་རང་ནེ་ཅར་རེད་བ། རེད་བ། དེ་འགྱུར་བ་བཏང་ལབ་ནས་བཏང་དགོས་ཡོད་ལབ་ནས་སྒྲིག་འཛུགས་བཟོ་ཡ་དེ་འདྲ་ཡོད་མ་རེད། དེ་ལ་ཨ་ནི་སོ་སོ་བྱེད་དེ་བརྗོད་དེ་ད་ཅིག་བྱེད་དེ་བརྗོད་དེ་བྱེད་དེ་ཡོད་ན་གཅིག་གིས་བཀག་སྡོམ་བྱེད་དེ་སྒང་ལ་ཨ་ནི་ཁྱོད་རང་ལ་མིང་ལབ་ཅིག་བྱེད་དུས་ཕར་ཕྱོགས་དུ་བུ་སུ་ཐོག་སྐྱིད་པོ་མེད་འཇོག་ཆ་སློབ་སྦྱོང་བྱེད་སྙིང་མ་བྲོ་ཅིག་ཡོད་བ། ཨ་ནི་ཅིག་སློབ་གྲྭ་ལ་བསྡད་སྙིང་མ་བྲོ། ཨ་ནི་དེ་འདྲའི་རྐྱེན་པས་ཀྱི་ཅིག་ཨ་ནི་འདི་གི་གནོན་ཤུགས་དེ་གི་ཨ་ནི་མ་འོངས་པ་ཅིག་སྤྱི་ཚོགས་ནང་མར་ཐོན་དུས་དཀའ་ངལ་འཕྲད་ཅིག་མང་པོ་ཅིག་བྱུང་གི་འདུག་བ་ཡ། དེ་ཚོ་ངས་ག་རེ་ཟེར་སློབ་གྲྭ་གི་ར་བ་ཅིག་ནང་ལོགས་ལ་སློབ་སྦྱོང་ལབ་ན་ད་མི་གིས་མི་ལ་བསམ་ཤེས་བྱེད་ཡ་དེ་གལ་ཆེ་ཤོས་མཐོང་གི་འདུག་ཅིག་སྙིང་རྗེ་ཕར་ཕྱོགས་དེ་ཨེ་འདྲ་རེད་ལབ་དུས་སྐབས་ལ། ལམ་སང་མིང་འདོགས་མ་བཏགས་ཡ་དང་ཅིག་ཡོད། ལམ་སང་ཅིག་ཁྱོད་གཅིག་རེད་གཉིས་རེད་ལབ་མ་ལབ་ན་ཨ་ནི་དེ་འདྲའི་ཆུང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 ་ཅིག་གི་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་རེད། ལམ་སང་ཅིག་ཁྱོད་བུ་མོ་རོ་བྱེད་ཆོག་མ་རེད་རོ་ལབ་ན་འདི་བྱེད་ཆོག་མ་རེད་ལབ་ནི་སུ་བྱེད་དེ་ཡོད་མ་རེད་བ། ད་ལྟ་གང་དེ་ཁྲིད་ད། The human heart is the first home of democracy ལབ་རོ་ར་དངོས་གནས་ལབ་ཡིན། ཅིག་སོ་སོ་གི་དངོས་གནས་སེམས་པ་གི་དེ་མང་གཙོ་རེད། སོ་སོ་ག་རེ་བྱེད་ཡིན་ཁྲོད་སོ་སོ་འདོད་པ་ཡོད་ཅིག་དེ་བྱེད་དགོས་རེད་ར། དངོས་གནས་ལབ་དེ་འདྲ་འདྲ་བོ་ཞིག་སློབ་གྲྭ་ཁག་ལ་ཡིན་ན་ཅིག་ཡོད་བ། དེ་འདྲས་ཀྱི་བསམ་ཤེས་བྱེད་ཐུབ་ན་དེ་སློབ་ཚན་ནས་ལྷག་ག་སློབ་སྦྱོང་ད་ག་རང་རེད་ད། རེད་ལོ། ཡ། བདེན་པ་རེད། ཡ། ལགས་སེ། ད་ལྟ། བོད་པའི་སྤྱི་ཚོགས་ནང་ལོགས་ལ་ངའི་བསམ་པ་ལ་གཞོན་སྐྱེས་ཙམ་གཅིག་པུ་མ་རེད། དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆང་ས་བརྒྱབ་ཚར་བའི་རྗེས་ལ་ཡིན་ནའི་ཀྱང་ཁ་ཤས་སོ་སོའི་གི་བུ་མོ་ར་སྤྲོད་བྱེད་མཁན་དེ་འདྲས་ཀྱང་འདུག་རྒན་གོག་ནང་ལའང་འདུག་བྱས་ཙང་མང་པོ་ཞིག་གི་བསམ་པ་ལ་འདི་སློབ་གྲྭ་ཆུང་དུས་གཅིག་པུ་ཞིག་རེད་བསམ་གྱི་ཡོད། ཆུང་དུས་གཅིག་པུ་ཞིག་མ་རེད། མང་པོ་ཞིག་ལོ་ཆེན་པོ་སྐབས་སུ་ཡང་ཚོར་བ་དེ་སླེབས་ཀྱི་འདུག་བྱས་ཙང་དེ་འདྲའི་སྤྱི་ཚོགས་ནང་བོད་པ་ནང་ལ་ད་ལྟའི་ཀྱང་མང་པོ་ཞེ་དྲག་ཡོད་ཀྱི་རེད་ར། ཡིན་ནའི་ཀྱང་སོ་སོའི་གི་ར་སྤྲོད་བྱུང་ནས་ཀྱང་མདུན་ལ་ཡང་སླེབས་ཀྱི་བློ་ཁོག་དང་དེ་འདྲ་མེད་དུས་ཁོང་རྣམ་པ་ལ་ནི་ཁྱེད་རང་གི་ཉམས་མྱོང་གི་བརྒྱུད་ནས་བསླབ་བྱ་ལབ་པ་རེད། ཡང་ན་ལམ་སྟོན་འདྲ་བོ་ཅིག་གང་གསུང་ཡ་ཡིན་ན། ད་འདི་ཨེ་འདྲ་རེད། མི་གང་ཟག་སོ་སོ་རེད། སོ་ཁ་ཤས་སྙིང་རྗེ། ད་ཁྱེད་རང་ད་ལྟ་གསུང་བ་ནང་བཞིན་རེད། མི་ཁ་ཤས་ལོ་ཆབ་ཆ་ནས་ཅིག་ད་ལྟ་དཔེར་ན་ཆ་བཞག་ན་དབྱིན་ཇི་གི་ད་ལྟ་སྔོན་མ་ཨོ་ལིམ་པིག་རྩེད་མཁན་ད་ལྟ་ཁེ་ཊི་ལིན་ཇེ་ནར། སྔོན་མ་བྷུ་རུ་སི་ཡོད་པ། འདི་ནང་བཞིན་རེད། ཁོང་ཚོ་ལོ་ཆེན་པོ་ཆགས་ནས་དེ་ད་ཡིན་ནའི་མི་ཚེ་གང་ཚ་འདི་སོ་སོ་གི་དེ་གཤིས་ཀ་དེ་བཀབ་ནས་བསྡད་རེད། ད་སྤུ་གུ་ཆགས་ནང་མི་སོགས་ཅིག་བྱས། དེ་ནང་བཞིན་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོ་40་50་བར་ལ་ད་དུང་སོ་སོ་ཡིན་ཡང་གཤིས་ཀ་དེ་བུད་མེད་ཀྱི་གཤིས་ཀ་ཤུགས་ཆེན་པོ་བྱས། ཡིན་ནའི་བུད་མེད་ཀྱི་བྱེད་སྟངས་ཚང་མ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་དཀྱིལ་མ་ལ་འདི་གི་བྱེད་སྟངས་འདི་གི་སོ་སོ་དོན་མ་ཐུབ། ད་དོན་མ་ཐུབ་ན་ད་དེང་སང་གོམ་པ་རྒྱབ་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་སྤྱི་ཚོགས་ཀྱི་ལྟ་ཕྱོགས་ཁོ་རང་ལོགས་ཀ་ཆགས་ཚར་འདུག་ཨ། ཨ་ནི་ཁ་ཤས་ང་འདྲ་བོ་བྱས་ན་ཆུང་དུས་ནས་ཁོ་རང་འདི་ཧ་གོ་ཙང་ཨ་ནི་སྔ་པོ་ཞེ་པོ་ལ་ལོ་18་ནས་ཁོ་རང་སོ་སོ་ག་རེ་ཡིན་པ་དེ་སྟོན་བཞག་ད་རེད་བ་ཡ། ངས་ལབ་ན་འདི་ལོ་དང་དེ་འདྲས་ཀྱི་འབྲེལ་བ་གང་ཡང་མཐོང་གི་མི་འདུག་ག་རེ་ལབ་ན་སོ་སོ་ད་ད་གིན་གོང་ལ་ཞུས་པ་ནང་བཞིན་རེད། སོ་སོ་གཤིས་ཀ་དེ་བུད་མེད་ཀྱི་གཤིས་ཀ་དེ་སོ་སོ་བདེ་པོ་བྱུང་ཡ་དང་comfortable life ཅིག་སྐྱེལ་ཐུབ་ཀྱི་ཡོད་ན་ཡིན་གཅིག་མིན་གཅིག་བུ་མོ་བྱེད་དགོས་མ་རེད། ཁྱེད་རང་བུ་ཡིན་ན་ཡང་བུ་ནང་བཞིན་དེ་ཡིན་ན་ཡང་བུད་མེད་ཀྱི་གཤིས་ཀ་དེ་ཡོད་དུས་སྐབས་ལ་ཅིག་ད་འདི་ང་འདྲ་བོ་ང་ལ་མིག་དཔེ་ད་ང་ལ་ལྟ་འདི་ང་ལ་མིག་དཔེ་ག་རེ་ལྟ་བ་ལབ་ན་བློ་ཁོག་ཅིག་ཡོད་རེད་པ། དེ་ཚོ་ལྟ་ན་འགྲིག་གི་ཡོད་དེ། ཡིན་ན་ཡང་སོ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 ་ཅིག་ཡོད་ག་ངེད་ཀྱི་ད་བསླབ་བྱ་འདྲ་བོ་དེ་གང་ཡང་མེད། ཡིན་ནའི་ཅིག་སོ་སོ་རང་དབང་ཅིག་དེ་དཔེ་གལ་ཆེན་པོ་མཐོང་གི་འདུག་གལ་ཆེ་ཤོས་དེ་སོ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 ་བདེན་པ་ཅིག་ཨོ་དགོངས་དག་སོ་སོ་སོ་བདེན་པ་ཅིག་བསྐྲུན་ཐུབ་པ་སོ་སོ་མི་ཚེ་ནང་དགོས་རེད་བསམ་གི་འདུག་རེད་བ། དེ་ལོ་ཆེ་ཆུང་ལ་ཁྱད་ཡོད་མ་རེད། སོ་སོ་སོ་ཡིབ་དགོས་ཡ་ཡོད་མ་རེད། དེང་སང་འཛམ་བུ་གླིང་ནང་ལ་ཡིབ་ནས་ཁྱེད་རང་ལ་སུ་ཅིག་རོགས་པ་བྱེད་ག་ནི་སླེབས་མཁན་ཡོད་མ་རེད། དངོས་གནས་ལ་ཡིན་ད། དེ་ལས་གོམ་པ་མདུན་ལ་སྤོས་ཅིག་སོ་སོ་ཡིན་པ་དེ་ཡིན་པ་བྱེད། མི་གིས་ཁས་ལེན་ནས་མ་ལེན་སོ་སོ་མི་ཚེ་སོ་སོ་སྐྱེལ་དགོས་རེད་བ། ཨ་ནི་དེ་མི་ཚེ་དེ་སྐྱེལ་དགོས་དུས་མི་གི་བར་ལ་ཅིག་གཉའ་ཞུམ་ནས་བསྡད་དུས་ན་ཁྱོད་རང་གོམ་པ་སྤོ་ཡ་རག་གི་མ་རེད་དེ་ལ། དེ་ནང་བཞིན་གྱི་རེད་ད། ཁ་དེང་སང་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་དེ་འདྲས་ང་ཚོ་LGBTQ གི་མི་མང་པོ་མཐོང་ཡས་འདུག་སྤྱི་ཚོགས་དྲ་རྒྱ་སྒང་ནས་ཡིན་ནའི་རེད། དངོས་གནས་ཀྱི་དམིགས་སུ་བཀར་བའི་སོ་སོ་ཅིག་ལུང་པ་ལུང་པ་འགྲོ་དུས་སྐབས་ལ་དངོས་གནས་ཀྱི་མཐོང་དུས་སྐབས་ལ་ང་རང་དངོས་གནས་སྤོབས་པ་གི་སྐྱེ་གི་འདུག་ག་རེ་ཟེར་ན་འདི་གམ་གྱི་ང་ཚོ་སྤྱི་ཚོགས་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོད་རེད། ལོ་10་ནང་ལོགས་ལ་ར། ག་རེ་ཟེར་ན་མི་གི་ཁོང་ཚོ་ཡིན་ན་སྔོན་མ་འདི་སྔོན་ལ་བྱེད་མ་ཐུབ་ཡ་དེ་ད་ད་ལྟ་ལས་སླ་པོ་བྱས་ནས་གོམ་པ་རྒྱབ་ཐུབ་ཀྱི་འདུག་ཨ། ཨ་ནི་མི་གི་ད་གཅིག་གཉིས་ད་ལབ་མཁན་མེད་པ་ཡོད་ཁོ་ར་མ་རེད། ཡིན་པ་རེད། ལབ་ཀྱི་རེད། ཡིན་ནའི་གཅིག་གཉིས་དེ་ཉན་གྱི་ཡིན་པས་ཀྱི་ཁྱེད་རང་མི་ཚེ་ཡག་པོ་ཞིག་སྐྱེལ་གྱི་ཡིན་པས། རྒྱུན་རིང་པོ་དེ་སོ་སོ་བསམ་བློ་བཏང་དགོས་རེད་བ། དེ་རེད་མ་གཏོགས་གཞན་པ་ཅིག་དཀའ་ངལ་མ་འཕྲད་ཡ་ཅི་ཡོད་མ་རེད། མི་ཚེ་གང་ཚོ་དཀའ་ངལ་ཅིག་འཕྲད་འཕྲད་པ་ཅིག་འགྲོ་དགོས་རེད། མི་ཚེ་སྐྱེལ་དགོས་རེད་བ། དཀའ་ངལ་ཆེ་ཆུང་ཅིག་མེད་པ་ལ་དཔག་པའི་འགྲོ་དགོས་རེད་ད། ཡིན་ནའི། འདི་ཚོ་དཀའ་ངལ་དེ་སོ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 ་གི་བདེན་པའི་གི་དཀའ་ངལ་དེ་མི་གཞན་པའི་སྒང་ལ་གཡུག་བཞག་ན་སོ་སོ་སྐྱིད་པོ་བྱུང་ཡ་མེད་པ་དེ་ཐག་ཆོད་རེད་ད། སོ་སོ་སོ་ཐག་ཆོད་དགོས་རེད། སོ་སོ་སྐྱིད་པོ་བསྡད་དགོས་རེད། ཧྥི་རི་ཌམ་དེ་སོ་སོ་དགོས་རེད་བ། ཡ། ཨེ་འདྲ་རེད། ཡག་པོ་ཞེ་དྲག་གསུངས་སོང་། ཐུགས་རྗེ་གནང་། ང་མཉམ་དུ་འདི་ཞུ་དེ་ངས་ཁ་སང་ང་ཚོ་གླེང་མོལ་ནང་ལོགས་ལ་བོད་པའི་སྤྱི་ཚོགས་དེ་ད་ལོ་10་ལྷག་ཙམ་རེད་ན་དངོས་གནས་ཀྱི་ཡར་རྒྱས་ཞེ་དྲག་འགྲོ་ཤག་ལབ་ནས་དེ་གླེང་མོལ་ནང་བྱུང་སོང་། ཡིན་ནའི་ད་ལྟའི་ཆ་ལ་ཡིན་ནའི་ད་ང་ཚོ་རྒྱུན་ལྡན་ཞུ་བ་ནང་བཞིན་ཡར་རྒྱས་ལ་ཐབས་མེད་ལབ་དེ་དང་། བྱས་ཙང་ད་ལྟའི་ཀྱང་ད་སྤྱི་ཚོགས་ནང་ལོགས་ལ་གླེང་སློང་བྱེད་དགོས་ཡ། ད་ལྟའི་ཀྱང་ཅིག་གྲོས་བསྡུར་བྱེད་དགོས་ཡ་གི་བརྗོད་གཞི་ག་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་ཡར་རྒྱས་འགྲོ་ཡ་ལབ་ཡ་དེ་མཐའ་ཡོད་མ་རེད། ད་ལྟ་ཁྱེད་རང་ཞུ་བ་ནང་བཞིན་རེད། ཡིན་ན་ཡང་ད་ཡར་རྒྱས་གཙོ་བོ་དེ་ག་རེ་མི་གིས་མི་ལ་བསམ་ཤེས་བྱེད་ཡ་དེ་རེད་ད། དངོས་གནས་དེ་བྱེད་ཐུབ་ན་ག་རེ་ཡིན་ནའི་ད་འགྲིག་གི་ཡོད་རེད། ད་འདི་ཁ་ཅིག་མི་ཡིན་པ་གཅིག་པ་རེད་བ་ཚང་མ། ཨ་ནི་མི་ཡིན་པ་གཅིག་པ་ཡིན་དུས་ག་ལ་མི་སོ་སོ་སོ་མཛུབ་གུ་ལྔ་ཆ་ལོགས་ཀ་རེད། སོ་སོ་སོ་གཅིག་མི་སོ་སོ་སོ་ལ་ལས་དང་གཅིག་སྐལ་བ་ལོགས་ཀ་ལོགས་ཀ་ཡོད་རེད། ཨ་ནི་འདི་ཚོ་ཚང་མ་ང་ཚོ་གི་ཚང་མ་ལ་ལྟ་ཕྱོགས་གཅིག་འདྲ་བོ་ལྟ་ན་ད་ཡོང་གི་མ་རེད་བ། མི་སོ་སོ་སོ་ལོགས་ཀ་རེད། སོ་སོ་སོ་བྱ་སྤྱོད་ལོགས་ཀ་རེད། སོ་སོ་སོ་གི་གཅིག་ལས་འགན་ལོགས་ཀ་རེད། ཨ་ནི་འདི་འདྲའི་སྒང་ལ་ང་ཚོ་གི་མི་དང་མི་ཡིན་པ་གཅིག་གཅིག་མཚུངས་ཅིག་བྱས་ནས་བསམ་ཤེས་བྱེད་ཐུབ་ན། ཨ་ནི་དེ་ཡར་རྒྱས་ནང་ལོགས་ནས་ཡར་རྒྱས་ཡག་ཤོས་ད་ཡག་ཤོས་དེ་འདི་རེད་ད་དངོས་གནས་ལ་ཡིན། གཞན་པ་འདི་བསམ་ཤེས་བྱེད་མ་ཐུབ་ན་ཁེ་གོ་བྱེད་ཡ་ཡོད་མ་རེད། ཨ་ནི། གཙོ་བོ་དེ་ཨེག་སེབ་ཊེན་སི་རེད་བ། ཨ་ནི་སབ་པོཊ་དང་དེ་ཚོ་ད་རྗེས་མ་རྗེས་མ་རེད། སྔོན་ལ་ཅིག་བསམ་ཤེས་བྱས་ཅིག་ཡ་ཕལ་ཆེར་དེ་གི་བྱ་སྤྱོད་དང་རྣམ་དཔྱོད་དེ་ཚོ་ཁས་ལེན་ཐུབ་པ་བྱས་ན། ཨ་ནི་བསམ་ཤེས་བྱེད་ཡ་གི་དངོས་གནས་དེ་གོ་སྐབས་བཟང་ཤོས་ཤིག་མཐོང་གི་འདུག་བ། ཡ་ཨེ་འདྲ་རེད། ད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལོ་10་ནང་ལོགས་ལ་འདི་གམ་གྱི་ཡར་རྒྱས་འགྲོ་ཡིན་ན་མ་འོངས་པ་ད་ནོ་ལོ་10་གི་རྗེས་ལ་ད་དངོས་གནས་ཡག་པོ་ཆགས་ཀྱི་རེད་བསམ་གི་འདུག་འདི་ག་ལ་ང་ག་རེ་དྲན་གྱི་འདུག་ལབ་ན། ད་ལྟ་དུས་ཚོད་སྔོན་མ་གི་ད་ངས་སྒྲུང་བཤད་ན་སྒྲུང་ཐུང་ཐུང་ཞིག་བཤད། སྔོན་མ་གི་སྤུ་གུ་ཆུང་ཆུང་འདི་ཚོ་ང་ད་མ་རི་ཀོ་ཆགས་ཚར་ནས་སྤུ་གུ་ཆུང་ཆུང་ད་ལྟ་ཉི་མའི་སློབ་གྲྭ་འགྲོ་མཁན་དང་འདི་ཚོས་ཀྱི་ང་ལ་ཨ་ཅག་མ་རི་ཀོ་ལབ་ན་she is different ལབ་ནས་ཅིག་ཁོ་ཚོ་འདི་ཀླད་པ་འདི་ཆུང་ཆུང་ག་ནས་ཡོད་རེད་ད། ད་ད་ལྟ་ཆེན་པོ་ཆགས་དུས་སྐབས་ལ་ཁོ་ཚོ་གིས་ང་མཐོང་དུས་སྐབས་ལ་ལམ་སང་ཁོ་རང་ཨོ་ཨ་ཅག་མ་རི་ཀོ་ལབ་དེ་ཁ་ནས་རང་བཞིན་གྱིས་ཐོན་འགྲོ་གི་འདུག་བ། ཁ་ཅིག་ཁོ་ཚོ་གིས་ཨེག་སེབ་བྱས་ཚར་རེད་ཆུང་ཆུང་ག་ནས་སེམས་པ་ནང་ལོགས་ལ། དེ་དུས་ཁོ་ཚོ་མགོ་ཚོས་ཀྱི་ཡོད་མ་རེད། What is transgender? What is that and this ལབ་ཡ་ཤོར་བ། LGBTQ ལབ་ཚོ་ཁོ་ཚོ་གི་འཛམ་གླིང་ནང་སླེབས་ཁོ་ར་ཡོད་མ་རེད། དེ་དུས་སྐབས་ལ་ཆུང་ཆུང་རེད་བ་ཁོ་ཚོ། ད་ཆེན་པོ་ཆགས་ཆགས་ཆགས་བྱེད་དུས་སྐབས་ལ་ཁོ་ཚོ་ནང་བཞིན་གྱི་ད་ལྟ་ང་གི་ལོ་10་གི་བརྒྱུད་རིམ་འདི་ནང་ལ་ཁོ་ཚོ་ཆེན་པོ་ཆགས་རེད། ད་ང་ད་ལྟ་ཆེན་པོ་ཆགས་ཁོ་ཚོ་གི་ཁ་ནས་ལམ་སང་ཨ་ཅག་མ་རི་ཀོ་ལབ་ནས་ལབ་གི་འདུག་བ། འདི་ཁ་ནས་ཁོ་ཚོ་གི་ཨེག་སེབ་བྱས་ཚར་རེད་ཁོ་རང་ཚོ་གི། ཨ་ཅག་མ་རི་ཀོ་ལབ་ན་སྐྱེ་དམན་ཞིག་རེད་ལབ་ཡ་ཤོར་ར། བུད་མེད་ཅིག་རེད་ལབ་ཤོར་ར། དེ་ནང་བཞིན་ངས་ལབ་དགོས་རེད། ད་ནོ་ལོ་10་རྗེས་ལ་དེ་ཚོ་ནང་བཞིན་གྱི་ད་ལྟ་སྤུ་གུ་ཆུང་ཆུང་ཚོ་ང་ཚོ་མཐོང་དེ་ད་ང་དེང་སང་སྒོར་གཞས་འཁྲབ་བྱེད་ཀྱི་འདུག་སྒོར་གཞས་ཀྱི་ར་བ་དེ་ནང་ལ་སྤུ་གུ་དེ་ཚོ་དེང་སང་སྒོར་གཞས་དར་ཁྱབ་ཡག་པོ་འགྲོ་དུས་སྐབས་ལ་མི་ཚང་མ་ཅིག་སྤུ་གུ་ཆུང་ཆུང་དེ་ཚོ་ཅིག་འཛོམས་ད་མི་འཛོམས་ས་ཆགས་དུས་སྐབས་ལ་སྤུ་གུ་ཆུང་ཆུང་རིགས་དེ་ཚོ་མཐོང་དུས་ང་དཔེ་དགའ་གི་འདུག་ག་ཅི་ལབ་ན་ཁོང་ཚོ་ཡང་རྗེས་མ་ཆེན་པོ་ཆགས་དུས་རྗེས་མ་ལོ་10་རྗེས་ལ་དེ་ཚོ་སྤུ་གུ་ཚོ་ཡང་ལོ་17་18་ཆགས་ཀྱི་རེད་པ། ཆགས་དུས་སྐབས་ཡང་ཁོང་ཚོས་དྲན་ཡས་ཨོ་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཨ་ཅག་མ་རི་ཀོ་ང་ཚོ་སྒོར་གཞས་འཁྲབ་ཀྱི་ཡོད་ལབ། ཁོང་ཚོ་ད་ལྟ་ནས་ཀླད་པ་ནང་ལ་བླུགས་བཞག་ཡིན་ན་ཁོང་they are ready། ཁོང་ཚོ་ཡང་མ་འོངས་པ་གི་རྗེས་མ་ཁྱེད་རང་ཚོ་ད་LGBTQ སོ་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 ཅིག་མ་འདྲ་བ་ཅིག་ཡིན་པའི་གཤིས་ཀ་དེ་ཧ་གོ་ཡིན་དོན་བཞག་ན། ད་ལྟ་ནས་རྗེས་མ་ཨེག་སེབ་ཊེན་སི་དེ་རྗེས་མ་ནས་ཅིག་ཡོད་ཆགས་ཚར་རེད་དེ། སྤྱི་ཚོགས་ཡར་རྒྱས་དེ་འདྲ་ཞིག་འགྲོ་གི་འདུག་བ་ཡ། ངས་སྤུ་གུ་ཅིག་ལ་དཔེ་བཞག་ན་ལབ་ཀྱི་ཡོད་ད། འོ་དེ་འདྲའི་འདྲ་བོ་ཞིག་ངས་འདི་མཐོང་གི་འདུག་དེ་དངོས་གནས་ངས་ང་རང་རང་གི་ཚོར་བ་རང་ཡིན། ཅིག་སྤུ་གུ་དེ་ཚོ་ཡར་འཚར་ལོངས་བྱུང་ཡོང་དུས་ག་ལ་ང་ཚོ་མཐོང་ཡོང་དུས་ད་ང་ཚོ་ད་རྒས་མ་རྒས་ད་འབྲེལ་བ་གང་ཡང་མི་འདུག་དེ་ཡིན་ན་ཡང་སྤུ་གུ་དེ་ཚོ་འཚར་ལོངས་བྱུང་ཡོང་དུས་ག་ལ་ལམ་སང་ཨ་མ་དེ་འདྲ་ཆེན་པོ་ཆགས་འདུག་བ་དེ་དྲན་ལམ་སང་ཨ་ཅག་མ་རི་ཀོ་འགྲོ་ལབ་དུས་ཨོ་already accepted ལབ་ཤག་རེད་རེད། ཅིག་ཡང་ངོ་བོ་ཁྱེད་མགོ་ཚོས་ནས་མ་ཚོས་ནས་ཡིན་ནས་ཨ་ཅག་མ་རི་ཀོ་ཡིན་པ་དེ། བུད་མེད་ཞིག་ཡིན་པ་དེ་ཁོང་ཚོ་ཁས་ལེན་ཚར་ད། ངོ་འདི་འདྲའི་འདྲ་བོ་ཞིག་དེ་ཡང་མཐོང་གི་འདུག་འདི་ཕྱིན་ནས་སོ་སོ་དངོས་ནས་དོན་བཤད་ན་རྗེས་ལ་སྤྱི་ཚོགས་ལ་ག་རེ་བྱུང་མ་བྱུང་ནས་ག་ལེ་ག་ལེ་ཡར་རྒྱས་འགྲོ་གི་ཡོད་རེད། ད་ལོ་རྗེས་མ་ལོ་20་20་རྗེས་ལ་ད་དུང་འདི་ལས་ཡར་རྒྱས་མང་ང་འགྲོ་གི་རེད་བསམ་གི་འདུག་ཡ། རེད་རེད། ལའོ། ད་མཐའ་མ་དེ་འདི་ཞིག་བཀའ་འདྲི་ཞུ་དགོས་བསམ་སོང་། ཁྱེད་རང་ད་ལྟ་ཆ་མཚོན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ཡོད་ར། དཔེར་ན་ཆ་ཨིན་སི་ཊ་གྷ་རམ་ནང་ལ་ཁྱེད་རང་ལ་རྗེས་འཇུག་ཧང་སང་མང་པོ་ཡོད་རེད། ད་དུང་སྤྱི་ཚོགས་དྲ་རྒྱ་ཙམ་གཅིག་པོ་མ་རེད། སྤྱི་ཚོགས་དྲ་རྒྱ་མ་ཡིན་པ་སྤྱི་ཚོགས་ནང་ལོགས་ར་སྤྱི་བཏང་ནས་ཁྱེད་རང་ལ་མིག་དཔེ་ལྟ་མཁན་ཧང་སང་མང་པོ་ཡོད་རེད། བྱས་ཙང་ཉིན་ལྟར་རེ་བཞིན་སོ་སོ་ལ་མིག་དཔེ་ལྟ་མཁན་མང་པོ་ཡོད་པ་ཧ་གོ་ཡི་ལ། དེ་ཁྱེད་རང་ལ་གནོན་ཤུགས་འདྲ་བོ་ཅིག་དམིགས་བསལ་འདུག་པས། གལ་སྲིད་གནོན་ཤུགས་ཡོད་པ་ཡིན་ན་དེ་ག་འདྲའི་འདྲ་བོ་ཅིག་གནོན་ཤུགས་རེད་ཤག་འདི་ཁྱེད་རང་ག་འདྲའི་གདོང་ལེན་བྱེད་ཀྱི་ཡོད། ད་སྤྱི་ཚོགས་དྲ་རྒྱ་ལབ་ཡ་དེ་མི་གི་ད་ག་ས་ད་དུས་ཚོད་སྐྱེལ་ས་འདྲ་བོ་ཅིག་རེད། དྲང་པོ་ཞུ། ང་དེང་སང་སྤྱི་ཚོགས་དྲ་རྒྱ་སྒང་ལ་ཞུ་ཞུ་ཨེ་འདྲ་འདི་མེད། ཨེག་ཊིབ་ལབ་དགོས་ར། ཡིན་ན་ཨེག་ཊིབ་མེད་ལབ་ན་ཡང་འདི་རྫུན་མ་ཚ་དྲག་གི་རེད། ཁ་ཤས་ན་གཅིག་ག་ལབ་དགོས་རེད། ད་སྔོན་མ་ནང་བཞིན་མེད། དེང་སང་ད་ང་ཚོ་སྒོར་གཞས་འཁྲབ་ཨེ་འདྲ་བྱེད་དུས་དུས་ག་པར་ཚང་མ་སྒོར་གཞས་འཁྲབ་ཀྱི་རྐྱང་རྐྱང་རེད། ལོགས་ཀ་འདི་དམིགས་བསལ་གལ་དགོས་ཀྱི་ཡོད་མ་རེད། ཡིན་ནའི་གནོན་ཤུགས་ད་གང་ཡང་མི་འདུག་ཁ་གནོན་ཤུགས་ལབ་ན་ད་དེ་སེམས་པ་ནག་པོ་བྱེད་ཡ་རེད། འོ་གཅིག་ཡོད་རེད་བ། དེ་ཚོའི་ཐོག་ད་ཡོད་མ་རེད། ཡིན་ནའི་ད་འདི་སྐབས་ལ་མི་སུ་ཡིན་ནའི་ད་གིན་མི་གཅིག་གཉིས་གཅིག་ད་མ་དགའ་མཁན་ཡོད་པ་རེད། ག་དུས་ནས་བ་ལ་མཆན་སྡུག་ཅག་འདི་བྲིས་ཀྱི་རེད། ང་ཡི་ཁྱོད་སྐུ་ཚོགས་ཁོ་ར་སྐྱིད་ཀྱི་མི་འདུག་དེང་སང་། དངོས་གནས་གཅིག་ནག་པོ་བྲིས་མཁན་དེ་ཚོ་ལ་ནི་སྙིང་རྗེ་གི་འདུག་ག་ཅི་ལབ་ན་ད་དུང་མགོ་ཚོས་ཀྱི་མི་འདུག་བ་བསམ་གྱི་འདུག་ར། ག་རེ་བྱས་ནས་འདི་འདྲས་ཅིག་ཡོད་ཨ། ལྟ་བ་མཁྲེགས་པོ་སེམས་པ་འདི་ག་ལབ་རེད་ད། ནག་པོ་ལབ་གི་མ་རེད། འདི་བསམ་བློ་བཏང་མ་ཐུབ་མཁན་འདྲ་བོ་མཐོང་གི་འདུག་འདི་ཚོ་རིགས་འདི་ཚོ། ཡིན་ནའི་ད་གལ་ཡོད་མ་རེད། ཁོ་རང་ཚོ་གི་འདོད་པ་ཡོད་ཚུལ་འདི་མཆན་འདི་བྲིས་བཞག་ན་ང་ལ་གནོད་གི་ཡོད་མ་རེད་ད། ང་རང་ཚོ་ག་རེ་ཟེར་ཨ་ཙི་སྙིང་རྗེ་བསམ་གི་འདུག་ད་དུང་མགོ་ཚོས་ཀྱི་མི་འདུག་བ་དྲན་ནས་ར། ཨ་ནི་ད་དེ་གདོང་ལེན་བྱེད་ཡ་དང་དེ་ཚོ་ད་སྐད་ཆ་ལོགས་ཀ་རེད། ད་ཁ་དེ་ཚོ་མཆན་འདྲ་བོ་གཅིག་གཉིས་ཤིག་ཡིན་ནའི་ངེད་ཀྱི་མི་དང་མི་གི་འབྲེལ་བ་དེ་གང་ཟག་དངོས་གནས་ཀྱི་གཅིག་ས་སྒང་ལ་མར་བབས་བྱས་ང་ཚོ་མི་དང་མི་ཐུག་དུས་སྐབས་ལ། ཁྱེད་ད་ལྟ་ཞུ་བ་ནང་བཞིན་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ང་ལ་དེ་གམ་གི་ག་ལབ་རེད། ཕོ་ལོ་ཝར་སི་ཡོད་རེད་དེ། ངེད་ཀྱི་འདི་ལས་ལྷག་ག་སྤྱི་ཚོགས་དྲ་རྒྱ་ལས་ལྷག་ག་མི་དངོས་གནས་ཀྱི་གཅིག་མདུན་ལ་མར་ཐང་ལ་མར་གཅིག་བབས་དུས་སྐབས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་འདི་ལས་མང་ང་ཡོད་དེ་ངས་ཧ་གོ་གི་ཡོད། ང་ཁ་ལུང་པ་ག་ས་ག་ལ་འགྲོ་དུས་སྐབས་ལ་ད་ཅིག་ཡ་བོད་པའི་གི་ང་ལ་རྒྱབ་སྐྱོར་མཚོན་བྱེད་ཀྱི་ཅིག་རྣམ་དཔྱོད་ལབ་དགོས་རེད། གང་ཡིན་ན་ཅིག་གཤིས་ཀ་དེ་ཚོ་ཅིག་པད་གང་བཟང་སྤྱོད་སྒང་ནས་དངོས་གནས་ང་ལ་ཅིག་ཡོད་པ་འདི་གི་ཁོ་རང་ང་དཔེ་འདི་ཁོ་རང་གི་ང་ལ་ཅིག་ཡོད་པ་ང་རང་ཡག་པོ་བྱེད་དགོས་འདུག་ད་འདི་ལས་ལྷག་བྱེད་དགོས་འདུག་ད་ལབ་ཡ་ཅིག་ཡོད་པ། ད་ལྷག་ག་རེ་བྱེད་ཡ་གང་ཡང་མ་ད་ཁོ་སྐབས་དང་དུས་ལ་དཔག་པའི་ཅིག་ག་རེ་གནས་སྟངས་ག་རེ་ཞིག་སླེབས་ཀྱི་ཡོད་ན་འདི་ནང་བཞིན་བྱེད་ཡ་རེད་མ་གཏོགས། ཡིན་ནའི་འདི་ཡག་ག་ཅིག་བྱེད་དགོས་ཨ་དྲན་པའི་གི་ཅིག་མི་གིས་ང་ལ་འདི་གམ་གི་དགའ་བོ་བྱེད་དུས་སྐབས་ལ་མི་གིས་ང་ལ་བཟང་སྤྱོད་ཀྱི་གཤིས་ཀ་འདི་གམ་གི་ཤུགས་ཆེན་པོ་སྟོན་དུས་ང་འདི་ཚོ་ཆེད་དུ་ལ་ང་ཡར་རྒྱས་ཅིག་བཏང་དགོས་ཨ་དྲན་པའི་འདི་འདྲ་ཡིན་མ་གཏོགས་མཆན་སྡུག་ཅག་བྲིས་མཁན་རེ་ཟུང་ཅིག་ལ་ད་ངས་རྣ་བ་ཁོ་ར་བཏང་གི་མེད། དངོས་གནས་ལ་ཡིན་འདི་ང་དངོས་གནས་བདེན་པ་ཡིན་ད། འདི་གི་ཅིག་ང་རང་སྐྱིད་པོ་བསྡད་ཐུབ་ཀྱི་འདུག་ཨ་ནི་གཅིག་ནས་ང་སྐྱིད་པོ་བསྡད་ཐུབ་ཡ་ལ་ཅིག་ང་ཚོའི་བོད་པའི་གི་སྤྱི་ཚོགས་འདི་ནང་ལོགས་ལ་བོད་པ་ཚོ་ཅིག་ལོ་ཆེ་ཆུང་མེད་པ་ཅིག་དཔག་པའི་ལ་ང་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་དགའ་མོས་ཀྱི་རྣམ་པ་ལབ་དགོས་རེད་བ། དེ་འདྲ་ཤུགས་ཆེན་པོ་བྱེད་དུས་འདི་ཁོ་རང་གི་ང་ཡོད་པ་ཅིག་བྱེད་སྤྱོད་དེ་འགྲིག་གི་འདུག་བ་བསམ་པའི་དངོས་གནས་དེ་བསམ་བློ་དེ་དཔེ་ཤུགས་ཆེན་པོ་སླེབས་ཀྱི་འདུག་ལགས། ཡ། ལགས་སེ་ཐུགས་རྗེ་གནང་། མཐའ་མ་དེར་འདི་ཅིག་ཞུ་དགོས་བསམ་སོང་། མ་རི་ཀོ་ལགས་ད་ལྟ་ངས་འདི་སྔོན་ལ་ཞུ་བ་ནང་བཞིན་རེད། ང་སློབ་གྲྭ་ལ་སྐབས་སུ་ནི་མ་རི་ཀོ་ལགས་ཚོ་ཡོངས་གྲགས་ཡིན་པ་ད་ལྟའི་དྲན་པ་འདུག་ད་ཡིན་ནའི་ད་ང་ཆེན་པོ་ཆགས་རྗེས་ད་ལྟ་ལས་ཀའི་བརྒྱུད་རིམ་ནང་ཡོད་རེད། ད་དེ་རིང་འདུག་བྱས་ནས་བཅར་འདྲི་ཞུ་ཡ་རག་དེ་ཧང་སང་ཡང་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་། མུ་མཐུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ད་དབྱིན་སྐད་ཐོག་ནས་ཞུས་ན་positive energy་ཟེར་ར་དེ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། ཧང་སང་ཡང་གི་ངེད་ཀྱི་འགྱུར་བ་ཆེན་པོ་དང་དེ་ནས་མིག་དཔེ་བཟང་པོ་ཞིག་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ག་རེ་གནང་བ་དེ་མུ་མཐུད་ནས་གནང་རོགས་གནང་ཞུ་ཡ་ཡིན། དེ་རིང་གི་གྲོས་མོལ་འདི་ཧང་སང་ལྷུག་པོ་བྱུང་སོང་། ཨ་ནི་མ་རི་ཀོ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། ཡ་ཡ་ཁོ་ག་ཡིན་ཡ་ཐུགས་རྗེ་ཆེ། ཡ་ཡ་ལགས་སོ།